ཕོ་བྲང་ཕྱུག་རོ་གཉིས་བར་གྱི་རྣམ་ཤེས་གསོན་པོ། རི་བོ་བདེ་ཆེན། འཕྱོངས་རྒྱས་རི་བོ་བདེ་ཆེན་ཞེས་འབོད་པའི་དགོན་པ་འདི། འཕྱོངས་རྒྱས་པའི་གོང་དུ་ཡོད་ཅིང་། བྱང་བ་སྟག་རྩེའི་ཞོལ་དུ་ཡོད། སྲོང་བཙན་བང་སོ་ནས་བལྟས་ན་གཟི་ཉམས་ཤིག་ཀྱང་ཡོད། འཕྱོངས་རྒྱས་ཞོལ་གྱི་རྒྱབ་རི་ཡོད་པའི་སྔོན་གྱི་དགོན་རྙིང་གི་གྱང་གོག་དང་། འཕྱོངས་རྒྱས་བྱང་བ་སྟག་རྩེའི་ཤུལ་དང་སྟག་རྩེ་རྫོང་ཤུལ་བཅས་ཀྱིས་སྐྱོ་བ་མི་སེལ་བ་ཞིག་ཀྱང་ལྷུང་བཞིན་པ་འདྲ། དགོན་དེ་ནི་མཁས་གྲུབ་དགེ་ལེགས་དཔལ་བཟང་གི་དངོས་སློབ། ཉི་ཁྲི་འཛིན་པ་བློ་གྲོས་དཔལ་བཟང་གིས་ཕྱག་བཏབ། སྐབས་དེར་འཕྱོངས་རྒྱས་སྡེ་བ་ས་ཧོར་གྱི་རིགས་རྒྱུད་རྡོ་རྗེ་ཚེ་བརྟན་རྣམ་རྒྱལ་བྱ་བ་དང་། གཙང་བའི་སྡེ་བའི་བར་འཁྲུག་རྩོད་ཆེན་པོ་བྱུང་། རྗེས་སུ་སྡེ་བ་དེ་གཉིས་མཐུན་པར་གྱུར་ཏེ་ཕན་ཚུན་ལ་རོགས་རམ་བྱས། གཙང་བཀྲ་ཤིས་ལྷུན་པོ་བཞེངས་པར་འཕྱོངས་རྒྱས་ནས་རྡོ་བཟོ་དང་ཤིང་བཟོ་མང་བོ་དང་། ལོ་10འི་རིང་རི་བོ་བདེ་ཆེན་གཙུག་ལག་ཁང་བཞེངས་པར་གཙང་ནས་རྡོ་བཟོ་དང་ཤིང་བཟོ་མང་བོ་ཡོང་སྟེ་བཞེངས་པས། འདིའི་གཙུག་ལག་ཁང་གི་དབྱིབས་བཀྲ་ཤིས་ལྷུན་པོའི་གཙུག་ལག་ཁང་དང་འདྲ་ཟེར། སྔོན་དགེ་འདུན་ཞལ་གྲངས་600ལྷག་ཙམ་གྱིས་དགེ་ལུགས་སྔགས་ཕྱོགས་ཕྱག་བཞེས་གནང་གི་ཡོད། སྔོན་གྱི་འདུ་ཁང་རྙིང་པར་ཀ་བ་70ཡོད་པའི་ནང་གི་རྟེན་གཙོར་གསེར་ཟངས་ཀྱི་བྱམས་པ་མཐོང་གྲོལ་ཐོག་སོ་1ཙམ་ཉེ་སྲས་བརྒྱད་ཀྱིས་བསྐོར་བ་སོགས་རྟེན་སྐུ་ཁྱད་དུ་འཕགས་པ་དུ་མ་མཇལ་རྒྱུ་ཡོད་ཅེས་ངོ་སྤྲོད་བྱེད་ཀྱིན་འདུག། རི་བོ་བདེ་ཆེན་དགོན་ནི་ཆེས་ལས་ངན་ཞིག་སྟེ། རིག་གསར་སྐབས་འབྲུ་རིགས་ཀྱི་མཛོད་དུ་བྱས་པས་ཕྱི་མར་འགྲོ་མ་དགོས་མོད། རིག་གསར་གྱི་རྗེས་སུ་བཤིག་པ་རེད་ཟེར། དགོད་དགོས་སམ་ངུ་དགོས། འདི་ནི་དངོས་གནས་ཧ་མི་གོ་བ་ཞིག་རེད། ད་ལྟ་སྔོན་གྱི་རྩིག་པའི་སྟེང་ན་གསར་བརྗེའི་ཁ་གཡང་བྲིས་ཡོད་ལ། ཞིག་རལ་དུ་གྱུར་པའི་ངོ་གདོང་དེ་སྐྱ་ཐག་གེར་ལུས་འདུག། ད་ལྟའི་གསར་བཞེངས་འདུ་ཁང་ནི་སྔོན་རྒྱལ་བ་སྐལ་བཟང་རྒྱ་མཚོའི་གཟིམ་ཤག་གི་ཤུལ་དུ་ཡིན་ཞིང་། དེའི་ནང་རྗེ་ཡབ་སྲས་ཐོག་སོ་2ལྡན་དང་། རྒྱལ་བ་སྐལ་བཟང་རྒྱ་མཚོ། རྒྱལ་བ་ཐུབ་བསྟན་རྒྱ་མཚོ། མཁས་ཆེན་ཉི་ཁྲི་འཛིན་པ་སོགས་ཀྱི་སྐུ་བཞེངས་འདུག། བདག་གིས་རི་སྣ་དེ་ནས་སྐུ་མཁར་བྱང་བ་སྟག་རྩེ་ལ་རྒྱང་ལྟ་བྱས་ཚེ། དེའི་ཞིག་རོ་དག་ད་དུང་ཨུ་ཚུགས་ཀྱིས་འགྱིང་འདུག། སྐབས་དེར། ངས་བྱང་བ་སྟག་རྩེ་ནི་ཨུ་ཤོ་ལགས་ཀྱིས་བརྩིགས་པའི་ཕོ་བྲང་ཡིན་པ་དྲན་བྱུང་ལ། དེ་ནི་སྟག་རྩེ། རྒོད་རྩེ། ཡང་རྩེ། ཁྲི་རྩེ། རྩེ་མོ་ཁྱུང་རྒྱལ། ཁྲི་བརྩེགས་འབུམ་གདུགས་བཅས་རྩེ་དྲུག་ཅེས་བཤད་པའི་གྲས་ཡིན་པ་ཡང་དྲན་བྱུང་། སྔོན་ཆད་ཀྱི་རྒྱལ་པོའི་ཕོ་བྲང་དེ་ཡང་ད་ལྟ་རི་རྩེ་ན་རྩིག་པ་ཞིག་རོ་འགའ་ཞིག་ལས་མི་འདུག་ཅིང་། དེའི་ཤུལ་གྱི་ས་རྡོ་རེ་རེའི་སྟེང་དུ་ཡལ་ཟིན་པའི་ལོ་རྒྱུས་ཀྱི་རི་མོ་བརྐོས་ཡོད་པ་འདྲ། ཤུལ་ཡང་མེད་པའི་བོད་ཀྱི་ཕོ་བྲང་ཆེན་མོ། ཕོ་བྲང་བྱང་བ་སྟག་རྩེ། སྐུ་མཁར་བྱང་བ་སྟག་རྩེའི་གཤམ་ན་ཅི་ཞིག་གི་ཤུལ་ཡོད་པས། ངེད་གཉིས་ཀས་ཚོད་དཔག་སྣ་ཚོགས་བྱས། བལྟས་ཚོད་ལ་སྐུ་མཁར་བྱང་བ་སྟག་རྩེའི་ཤུལ་ཡིན་བཟོ་གཏན་ནས་མི་འདུག། ཉིན་མང་པོ་ཞིག་ལ་མཇལ་སྐོར་དུ་སོང་ཞིང་། རྐང་བ་ལ་ཆུ་བུར་ཆེན་པོ་ཞིག་དོན་ན་ཡང་། ངའི་སྤོབས་པ་ཉམས་མ་ཐུབ། སྣེ་གདོང་འདིར་ངེད་གཉིས་ཡུན་རིང་བོ་ཞིག་ལ་ངལ་གསོས་ནས། བྱང་ཡུལ་གྱི་སའི་གྲུབ་སྟངས་དང་རིའི་དབྱིབས། ཆུའི་བཞུར་རྒྱུན་བཅས་ལ་དཔྱད་པ་བཏང་ནས། འདིར་བཙན་པོའི་བང་སོ་འདེབས་པའི་ཚུལ་ལ་དཔྱད་པ་བཏང་བ་ཡིན། དེ་ནས་འཕྱོངས་རྒྱས་སྡེ་བར་བབས་ནས་ཡོང་དུས་རི་འདབས་དེར་ཨ་མ་རྒན་མོ་ཞིག་གིས་ཁང་གླས་ནས་ཁྱིམ་དུ་ཕེབས་ནས་གསོལ་ཇ་བཞེས་རོགས་ཞེས་འབོད་ཀྱིན་འདུག་མོད། མཇལ་འདོད་པ་ནི་རྒྱལ་དབང་ལྔ་པའི་ཕ་ཁྱིམ་ཡིན་པས་ཨ་མ་ལགས་ལ་བཀའ་དྲིན་ཆེ་ཞུས་ཏེ། གོང་ས་ལྔ་པ་ཆེན་པོའི་ཕ་གཞིས་གང་དུ་ཡོད་མེད་དྲིས་པ་ཡིན། ངའི་སྤོ་བོ་ཞིག་ལ། རི་སྣེ་འདིར་སྔོན་ཆད་ཅི་ཞིག་ཡོད་ཅེས་པས། ཁོང་གིས་རི་འདིའི་སྣེ་ན་རྒྱལ་དབང་ལྔ་བའི་རིང་གི་ཕོ་བྲང་དགུ་ཐོག་པོ་ཏཱ་ལའི་རྗེས་སུ་འགྲོ་བ་ཞིག་ཡོད་མོད། རིག་གསར་སྐབས་སུ་གཏོར་ནས་ད་ལྟ་ཤུལ་ཡང་མེད་པ་ནི་འདི་རེད་ཟེར། སྤོ་བོ་དེས་དེ་ལྟར་བཤད་པ་མིན་ན། དེ་ན་དེ་ལྟ་བུའི་བཟོ་བཀོད་ཡ་མཚན་པ་ཞིག་ཡོད་པ་ག་ལ་ཤེས། ངས་ཕོ་བྲང་འདིའི་གནས་ཚུལ་ཤེས་འདོད་ནས། གནའ་ཡིག་འགའ་བཀླགས་པ་ཡིན་མོད། འདིའི་སྐོར་ཅི་ཡང་མི་འདུག། ཐ་ན་མཁས་གྲུབ་ཀྱིས་ཆེད་དུ་ལྷོ་ཁའི་གནའ་ཤུལ་ངོ་སྤྲོད་བྱས་པའི་དཔེ་ཆ་གཉིས་ཀར་ཡང་བྲིས་ཙམ་ཡང་མེད། དེ་ནི་ངོ་མ་ཡ་མཚན་ཞིག་མིན་ནམ། སྔོན་གྱི་ཡིག་ཚང་ལས་བཤད་པ་ལྟར་ན། ཕོ་བྲང་འདིའི་མིང་ལ་འཕྱོངས་རྒྱས་བྱང་བ་སྟག་རྩེ་ཕོ་བྲང་ཟེར། འོན་ཀྱང་། སྐུ་མཁར་བྱང་བ་སྟག་རྩེ་མིན་ཞིང་། སྔོན་ཆད་འདི་ན་ཤ་ལག་གསེར་ཁང་གི་གཙུག་ལག་ཁང་གི་བསྟན་བཅོས་འགྱུར་རོ་འཚལ་ལ། ཕྱི་མོར་བརྒྱུད་ནས་ཡར་ལུང་བས་བཞེངས་པའི་བསྟན་བཅོས་ཡོད་པར་བསྟན་འགྱུར་དཀར་ཆག་དག་ལས་བཤད་པ་ལྟར་ན། འདི་ནི་འཕྱོངས་རྒྱས་ས་ཆའི་རིག་གནས་ཀྱི་བང་མཛོད་ཅིག་ཀྱང་ཡིན་པར་མཐོང་། ངས་ལོ་རྒྱུས་ཡིག་ཚང་ཀློག་བཞིན་མིག་ལམ་དུ་འཕྱོངས་རྒྱས་ནས་མཁས་པ་མང་བོ་ཞིག་སྐྱེས་པ་ཤེས་ཤིང་། ད་དུང་དམངས་ཁྲོད་དུ་འཕྱོངས་རྒྱས་ཟླ་བ་སྒྲོལ་མ་ཟེར་བའི་བུད་མེད་མིང་གྲགས་ཅན་ཞིག་ཀྱང་སྐྱེས་མྱོང་མོད། ལོ་རྒྱུས་ཀྱིས་བསུབ་ཀྱིན་པའི་ལོ་རྒྱུས་དེ་དག་ཤེས་མཁན་རིམ་བཞིན་ཇེ་ཉུང་དུ་འགྲོ་བཞིན་ཡོད། ད་ལྟ་འདིའི་གཤམ་ན་རྩེད་མོ་ལྟ་བུའི་ཨར་ལས་རེ་བྱེད་ཀྱིན་ཡོད་མོད། དེའི་ཤུལ་ཀྱང་མེད་པའི་ཕོ་བྲང་འདིར་སེམས་གསོ་བྱེད་ཐུབ་བམ། བྱམས་སྙིང་རྗེ་སྒོམ་བཞིན་ས་ཆེན་དབང་དུ་བསྒྱུར་བའི་དགེ་སློང་། རྒྱལ་དབང་ལྔ་བའི་ཕ་གཞིས། ཡར་ཀླུང་འཕྱོངས་རྒྱས་སུ་སླེབས་དུས། རྒྱལ་དབང་ལྔ་བའི་ཕ་ཁྱིམ་དུ་འགྲོ་བ་ནི་བདག་ལ་མཚོན་ན་ཆེས་དོན་སྙིང་དང་ལྡན་པ་ཞིག་ཡིན། རྒྱལ་དབང་ལྔ་བ་ནི་ཙོང་ཁ་བའི་སློབ་མ་རྒྱལ་བ་དགེ་འདུན་གྲུབ་ཀྱི་སྐུ་ཕྲེང་ལྔ་བ་སྟེ། རྒྱལ་དབང་སྐུ་ཕྲེང་རིམ་བྱོན་ལས་ལོ་རྒྱུས་པ་དང་ཆོས་ལུགས་པ། ཆབ་སྲིད་པ་ཕུལ་དུ་བྱུང་བ་ཞིག་ཡིན་པར་མ་ཟད། བོད་ཀྱི་དུས་རབས་རིམ་བྱོན་ལས་ཀྱང་ཆེས་ཕུལ་དུ་བྱུང་བ་ཞིག་རེད། ཁོང་ནི་བྱང་བ་སྟག་རྩེའི་ཤོད་ཀྱི་སྡེ་བ་དེར་ས་ཧོར་གྱི་རིགས་ལས། ཡབ་མི་དབང་བདུད་འདུལ་རབ་བརྟན་དང་། ཡུམ་ཁྲི་ལྕམ་ཀུན་དགའ་ལྷ་མཛེས་གཉིས་ཀྱི་སྲས་སུ། མེ་སྤྲེལ་སྤྱི་ལོ་1617ལོའི་བོད་ཟླ་9པའི་ཚེས་23ཉིན་སྐུ་བལྟམས། བདག་གིས་སྐད་ཆ་དྲིས་ནས་ཁོང་འཁྲུངས་སའི་ཁྱིམ་ལ་སླེབས་དུས། དེ་ནི་རང་ག་བའི་ཁྱིམ་ཚང་དཀྱུས་མ་ཞིག་ཡིན་ལ། ད་ལྟ་དེ་རུ་སྡོད་པའི་ཁྱིམ་མི་ཡང་མི་འདུག། 1622ལོར་པཎ་ཆེན་བློ་བཟང་ཆོས་རྒྱལ་མཆོག་དང་འབྲས་སྤུངས་དགའ་ལྡན་ཕོ་བྲང་གིས་གཙང་བ་རྒྱལ་པོ་བཀའ་འཁྲོལ་བ་བཞིན། འབྲས་སྤུངས་དགོན་ཕོ་བྲང་དུ་ཁྲིར་བཀོད། དགུང་ལོ་9པར་པཎ་ཆེན་བློ་བཟང་ཆོས་རྒྱལ་གྱི་དྲུང་ནས་རབ་ཏུ་བྱུང་། གླིང་སྨད་པ་དཀོན་མཆོག་ཆོས་འཕེལ་སོགས་གྲུབ་མཐའ་སོ་སོའི་མཁས་པ་མང་དུ་བསྟེན་ནས། གཞུང་བཀའ་པོད་ལྔ་དང་གསང་སྔགས་གསར་རྙིང་གི་ཆོས་སྐོར། དབང་ལུང་མན་ངག་སྒྲ་སྙན་ངག། གསོ་བ་རིག་པ། རྩིས་དཀར་ནག་དབྱངས་འཆར་དང་བཅས་པ་མཐར་ཕྱིན་པ་སྦྱངས་ཏེ་པཎྜི་ཏ་ཆེན་པོར་གྱུར། 1642ལོར་གུ་ཤྲི་ཧན་བསྟན་འཛིན་ཆོས་རྒྱལ་གྱིས་བོད་ཁམས་ཡོངས་རྫོགས་དབང་དུ་བསྒྱུར་ནས། སྲིད་དབང་དགུང་ལོ་26ལ་སོན་པའི་ཁོང་ལ་ཕུལ་ནས། དམར་པོའི་རི་ལ་རྩེ་ཕོ་བྲང་དཀར་པོ་བཞེངས། ཁོང་གིས་ལོ་རེ་གཉིས་ལ་ཆབ་སྲིད་བཟུང་བ་མ་གཏོགས་ཆབ་སྲིད་སྐྱོང་མཁན་སྡེ་བ་ལོགས་སུ་བསྐོས་ཤིང་། བསྟན་འཛིན་ཆོས་རྒྱལ་ལ་དམག་དཔོན་གྱི་གོ་གནས་བྱིན་ཏེ་བོད་ཁམས་བདེ་འཇགས་ཀྱི་འགན་འཁུར་དུ་བཅུག་ཡོད། བོད་ཀྱི་ས་ཆ་སོ་སོར་ས་མི་ཞིབ་དཔྱོད་དང་། སྒོ་ཁྲལ་ཐེམ་བཤེར་གྱི་ལོ་རེའི་ཁྲལ་སོགས་གཏན་འབེབས་བྱས་ཏེ། དེབ་སྟེགས་མགོ་བཅུ་ཕྲག་རེ་ཡོད་པའི་སྦུག་ཐམ་སྦྱར་མའི་དེབ་ཁག་56གསར་བཟོ་གནང་། འདི་ནི་བོད་ཀྱི་ལོ་རྒྱུས་སྟེང་གི་མི་གྲངས་དང་དུད་ཁྱིམ་ཞིབ་བཤེར་ཕྲ་ཞིང་ཞིབ་པར་བྱས་པ་ཞིག་རེད། 1652ལོར། མན་ཇུ་གོང་མས་ཡང་ཡང་གདན་འདྲེན་ཞུས་པ་བཞིན་པེ་ཅིན་དུ་ཕེབས། གོང་མའི་བསུ་བ་ཞབས་ཏོག་གཟབ་རྒྱས་བྱས་པ་དང་འབྲེལ་གསེར་གྱི་བྱང་བུ་15་འཕྲུལ་མིག་ཏུ་སྦྲེལ་བའི་ངོས་སུ། ནུབ་ཀྱི་ལྷ་གནས་ཆེས་དགེ་བར་བདེ་བར་གནས་པའི་སངས་རྒྱས་ཀྱི་བཀའ་ལུང་། གནམ་འོག་གི་སྐྱེ་འགྲོ་ཐམས་ཅད་བསྟན་པ་གཅིག་ཏུ་གྱུར་པ་འགྱུར་མེད་རྡོ་རྗེ་འཆང་རྒྱ་མཚོ་བླ་མ། ཞེས་བོད་རྒྱ་ཧོར་གསུམ་གྱི་ཡི་གེ་ཤན་སྦྱར་འཁོད་པ་ཞིག་ཕུལ། རྒྱལ་དབང་མཆོག་ནས་མན་ཧོར་བོད་གསུམ་གྱི་ཡི་གེ་ཐོག་ནས། གནམ་གྱི་ལྷ་འཇམ་དབྱངས་གོང་མ་བདག་པོ་ཆེན་པོ་ཞེས་པའི་མཚན་བསྟོད་འབུལ་གནང་མཛད། 1659་ལོར་དོན་གཅོད་བསོད་ནམས་དབང་རྒྱལ་མཚོ་སྔོན་པོར་མངགས་ནས། སོག་པོའི་དཔོན་ཁག་ཕན་ཚུན་ནང་འགལ་མི་བྱེད་པར་རྒྱལ་བའི་བཀའ་ལ་བརྩི་བའི་དམ་བཞག་ན་གན་མཐུ་མོ་ཆེ་ཞེས་པ་དེས་སོག་པོའི་ནང་ཁུལ་གྱི་འཁྲུག་པ་ཞི་འཇགས་སུ་གྱུར་པ་དང་། དགའ་ལྡན་ཕོ་བྲང་ཆབ་སྲིད་བརྟན་ཞིང་། རྒྱ་སོག་མཚམས་ཀྱི་ཞི་བདེ་ལ་ཡང་ཕན་ནུས་ཆེན་པོ་ཐོན། 1667་ལོར། མཚོ་སྔོན་ཤར་མཚམས་སུ་རྒྱ་སོག་འཁྲུག་གཞི་བྱུང་བར། གོང་མས་ལྔ་པ་ཆེན་པོར་སོག་པོའི་དཔོན་ཁག་ལ་གོ་གསལ་གནང་རྒྱུའི་རེ་སྐུལ་བྱས་པ་ལྟར། སྐུ་ཚབ་ཆེད་གཏོང་གིས་སོག་པོའི་དཔོན་རིགས་རྣམས་ལ་སློབ་སྟོན་གནང་བས་རྒྱ་སོག་བར་དུས་བདེ་ཞོད་འཇགས་བྱུང་། དགུང་ལོ་54་བ་ལ། བསམ་ཡས་གཙུག་ལག་ཁང་དང་ལྷ་ས་གཙུག་ལག་ཁང་ཉམས་གསོ་གནང་། ལྷོ་ཁ་མཐོང་བོ་ཆེ་སོགས་ལ་གསེར་ཆོས་ཀྱི་བཀའ་འགྱུར་གསར་བཞེངས་གནང་། དགུང་ལོ་56་ནས་ལོ་གསུམ་རིང་རྩེའི་བརྟན་མ་ལྕོག་དང་གྲྭ་ཤག་ཆོས་འཁོར་རྒྱལ་སོགས་ཉམས་གསོ་གནང་། 1679་ལོར་གྲོང་སྨད་པ་སངས་རྒྱས་རྒྱ་མཚོ་སྡེ་སྲིད་དུ་བསྐོས། ཁོང་གིས་བོད་ཀྱི་ཆེད་དུ་སྡེ་སྲིད་འདི་ཆུང་དུས་ནས་བུ་བཞིན་བསྐྱངས། ཆོས་དང་རིག་གནས། ཆབ་སྲིད་སོགས་ཆེད་དུ་སྦྱོང་དུ་བཅུག་ནས། བོད་ཀྱི་རྒྱལ་པོ་ལ་འདི་ལས་མཁྱེན་པ་ཡངས་པ་མེད་པའི་ཚོད་དུ་སྣང་། བོད་ཀྱི་ཆབ་སྲིད་ཀྱི་ཆེད་དུ་སྡེ་སྲིད་ཀྱིས་གང་མཛད་ཐམས་ཅད་ཁོང་གིས་གནང་བ་དང་ཁྱད་པར་མེད་པའི་བཀའ་ཡིག་བསྒྲགས། དེ་ནས་བཟུང་སྲིད་ཕྱོགས་ཀྱི་མཛད་པ་ཆེར་མ་བསྐྱངས་པར་གཙོ་བོ་ཆོས་ཕྱོགས་ཀྱི་ཐུགས་དམ་ཉམས་བཞེས་ཁོ་ནར་གཞོལ་བར་མཛད། གསུང་རྩོམ་ཕྱི་ནང་པོད་ཆེན་34་བཞུགས་ཤིང་། ཆུ་བོ་གངྒཱའི་ཤར་ཕྱོགས་ཀྱི་བླ་ཆེན་དང་། མི་ཆེན་ཕལ་མོ་ཆེའི་ཞལ་སློབ་ཏུ་མ་གྱུར་པ་མེད་པ་ལྟར་སྣང་། གསར་ཕྱོགས་ལ་འཇམ་དབྱངས་མཁྱེན་བརྩེ་དང་། རྙིང་ལུགས་ལ་བྱང་བ་བཀྲིས་སྟོབས་ཀྱི་ལུགས་ཁོ་ན་ཐུགས་རྩིས་སུ་མཛད། དེ་བཞིན་བྲག་ཡུར་བར་དགའ་ལྡན་གསང་སྔགས་ཡང་རྩེ་དགོན་པ་ཆུ་ཤུར་དགའ་ལྡན་ཆོས་འཁོར་ཡང་རྩེ། དོལ་གསུམ་རབ་གླིང་། ལྷ་རྩེ་འོག་མིན་གླིང་། ལྷོ་བྲག་དོན་གཉིས་གླིང་། ཡར་སྟོད་ཐོས་བསམ་དར་རྒྱས་གླིང་། ས་དགའ་འཕེལ་རྒྱས་གླིང་། གསང་སྔགས་བྱང་ཆུབ་གླིང་། གོང་དཀར་བཤད་སྒྲུབ་གླིང་། ཉུག་དགའ་ལྡན་ཆོས་གླིང་། གཙང་ཕུང་པོ་རི་བོ་ཆེ་སོགས་དབུས་གཙང་ཁམས་སོགས་ཀྱི་ཡུལ་དུ་ཆོས་སྡེ་གསར་བཞེངས་བགྲང་གིས་མི་ལང་། བླ་ན་མེད་པའི་སྐྱེས་ཆེན་འདི་དགུང་ལོ་66་པ། རབ་བྱུང་11་པའི་ཆུ་ཁྱི། 1682་ལོའི་བོད་ཟླ་2་པར་སྐུ་གཤེགས་སོང་། ང་ཚོའི་ལོ་རྒྱུས་ཡིག་ཚང་ལས་ཁོང་ངོ་ཤེས་ཤིང་། ཁོང་གི་མཛད་པ་ལ་དོ་སྣང་བྱ་དགོས་བྱུང་། ཁོང་གི་མཛད་རྗེས་གཙོ་བོ་ནི་དགའ་ལྡན་ཕོ་བྲང་བཙུགས་ཏེ། བོད་སོག་མཐའ་དག་དབང་བསྒྱུར། ཕོ་བྲང་དཀར་པོ་བཙུགས་ཏེ་ལུགས་ཟུང་གི་མཛད་པ་དང་འཕྲིན་ལས་རྒྱས་པར་སྤེལ། བལ་ཡུལ་སོགས་ལའང་ཆོས་དང་ཤེས་རིག་ཚོང་བཅས་ཀྱི་འབྲེལ་བའི་མཐུན་ལམ་སྐྱོང་མཁས་གནང་བ་དང་། བོད་ཀྱི་དཔལ་འབྱོར་གྱི་ཆེད་དུ་ལྷ་སར་ཡོད་པའི་ཁ་ཆེ་བ། བལ་བོ་སོགས་ནས་ཀྱང་ཆོས་ལུགས་ཅི་བདེར་བྱས་པ་སོགས་བྱས། གྲུབ་མཐའ་རིས་མེད་བསྐྱངས་ནས་ཆོས་ལུགས་ཕྱོགས་ཞེན་གྱི་འཐབ་རྩོད་ཞི་བར་བྱས། གསར་དུ་ཚུགས་པའི་དགའ་ལྡན་ཕོ་བྲང་བརྟན་པར་བྱས་ཤིང་། བོད་ཀྱི་མ་འོངས་པའི་ཆབ་སྲིད་བརྟན་པའི་ཆེད་དུ། སྡེ་སྲིད་ཆེད་དུ་གསོ་སྐྱོང་བྱས་པ་སོགས་མཛད་པ་རྒྱ་ཆེར་མཛད། ཕངས་པ་ཞིག་ལ། ཆེད་དུ་ཁོང་གི་མཛད་པ་བསྐྱང་བར་ཐག་བཅད་པས། རྒྱལ་བ་ཚངས་དབྱངས་རྒྱ་མཚོས་ཁོང་གི་ཐུགས་དགོངས་ཀྱི་ཟུར་ཙམ་ལས་སྒྲུབ་མ་ཐུབ་ལ། ཁོང་གིས་ཆེད་དུ་གསོ་སྐྱོང་གནང་བའི་ཆབ་སྲིད་པ་ཆེན་པོ་སྡེ་སྲིད་སངས་རྒྱས་རྒྱ་མཚོས་ཀྱང་ ཁོང་གི་དགོངས་པ་ཇི་བཞིན་སྒྲུབ་མ་ཐུབ། འདི་ནི་ལོ་རྒྱུས་ཀྱི་སྐྱོ་བ་ཞིག་ག་ལ་མིན།